རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཉེ་ལམ་རྡ་རམ་ས་ལ་ལ་ཡ་གཞུང་འབྲེལ་ལས་དོན་ཞིག་དང་འབྲེལ་བའི་ཐོག་ནས་འདུག་སེ་ཕེབས་ཡོད་རེད། འདི་དང་བསྟུན་བྱས་ད་རིང་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ་རིན་པོ་ཆེ་མཆོག་དང་ལྷན་དུ་ཨུ་རུ་སུ་སྐུ་ཚབ་དོན་གཅོད་ཀྱི་ད་སྤྱི་ཡོངས་ལས་དོན་རེད། ད་ག་ནང་བཞིན་གྱི་ད་ཨུ་རུ་སུའི་ནང་ལ་ཡ་ཨ་ནི་དེང་སྐབས་ཅིག་ནང་ཆོས་ལ་ཡ་ཅིག་སློབ་གཉེར་དང་དོ་སྣང་འདི་ག་འདྲ་ཅིག་གནང་བསྡད་ཡོད་མེད་འདིའི་ཐོག་ལ་ཡ་འདུག་སེ་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་འདི་ལ་ཡ་རིན་པོ་ཆེ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་རིན་པོ་ཆེ་ད་ད་ནི་རྡ་རམ་ས་ལ་ལ་ཡ་ཅིག་ཕེབས་དགོས་ཡ་གི་ད་གཞུང་འབྲེལ་གྱི་ལས་དོན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་མེད་འདིའི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞུ། ལགས་སོ། དེ་རིང་འདི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མ་དེ་ལ་ཡ་དེ་གཡས་གཡོན་དུ་བ་ལ་ཡ་ད་ལྟ་གངས་སྐྱིད་ཕྱོགས་ལ་ཡ་འཛུགས་སྐྲུན་མང་པོ་ཞིག་གནང་གི་འདུག་དེ་གནང་རྗེས་ང་དེ་ལས་དོན་ཐོག་ལ་ཡ་ལས་ཁུངས་མང་པོ་ཞིག་བཅར་དུས་སྒང་ལ་ཡ་ཅིག་ད་ལྟ་འཛུགས་སྐྲུན་མང་པོ་ཅིག་བྱས་པའི་དབང་གིས་ད་ཐལ་ལ་དང་དེ་འདྲས་བྱས་རྗེས་ཅིག་ཆམ་པ་ཅིག་རྒྱབ་འགྲོ་བྱས་ཏེ་ཏོག་ཙམ་སྐད་འགག་དེ་བཤད་དེ་དགོངས་འགལ་མེད་པ་བྱས་ཞེས་ཞུ་ཡ་ཡིན། ད་ལྟ་ང་དེ་སྤྱིར་བཏང་རྒྱ་གར་ལ་ཡ་དེ་གཞུང་འབྲེལ་ཐོག་ལ་ཡ་འདུག་བཅར་དགོས་ཡ་རྒྱུ་མཚན་དེ་ད་གཅིག་དེ་ང་ཚོ་ཁ་སང་ཀལ་མུག་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སྲིད་འཛིན་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་མཆོག་དང་སྐྱབས་མགོན་རིན་པོ་ཆེ་དེ་གཟིམ་ཆུང་མཇལ་ཁ་ཅིག་འདུག་བཅར་ཡ་གི་ཆེད་དུ་ལ་ཡ་འདུག་ཡོང་པ་ཡིན། གཉིས་པ་དེ་ལ་ཡ་ད་ལྟ་སང་ཉིན་ནས་ཉི་མ་ཕྱི་ཟླ་12ཀྱི་ཚེས་3ནས་16བར་དུ་ལ་ཡ་ཨ་ནི་ཨུ་རུ་སུ་གི་ཚན་རིག་པ་ཀླད་པའི་ཚན་རིག་པ་དང་ཉམས་ཞིབ་པ་དེ་འདྲའི་རུ་ཁག་མི་གྲངས་11ཅིག་ཨ་ནི་ཁོང་ཚོས་ལམ་སྟོན་བྱས་བྱས་མ་གི་གཞིས་ཆགས་བེ་ལ་ཀུ་པི་མོན་གྷོ་གཉིས་ལ་ཡ་འདུག་ང་ཚོ་འདུག་སྐོར་སྐྱོད་འགྲོ་ཡ་ཡིན། ང་ཚོ་སྐོར་སྐྱོད་འགྲོ་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོ་རང་ཚོ་མ་འོངས་པ་ཐུགས་དམ་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་ཉམས་ཞིབ་བྱེད་ཡ་གི་འདུག་འདོད་པ་ཡོད་ཙང་ཕ་གིའི་གྲྭ་ཚང་ཁག་དེ་གི་གི་ཚན་རིག་སྡེ་ཚན་དང་དེ་གི་དེ་ང་ཚོ་ཅིག་འཕྲུལ་ཆས་དང་གནས་སྟངས་དང་ཅིག་མཐུན་རྐྱེན་ག་རེ་འཛོམས་པོ་ཡོད་མེད་དེ་ང་ཚོས་ཞིབ་འཇུག་བྱེད་ག་འགྲོ་ཡ་ཅིག་དང་ཨ་ནི་ཕ་གིའི་དགོན་སྡེ་ཁག་དེ་གི་གི་མཁན་པོ་རེད། ཕྱག་མཛོད་རྣམ་པ་རེད། ཚན་རིག་སྡེ་ཚན་གྱི་འགན་འཛིན་རྣམ་པ་ཚོ་ལ་ཡ་བཀའ་མོལ་གནང་བྱས་དེའི་རྒྱུ་མཚན་ལ་བལྟས་བྱས་ང་ཚོ་འདུག་ཅིག་ད་བདུན་ཕྲག་གཉིས་ལྷག་ལྷག་ཅིག་ང་ཚོ་ལྷོ་ཕྱོགས་ལ་ཡ་འདུག་སྐོར་སྐྱོད་འགྲོ་ཡ་ཡིན། ལགས་སོ། དེ་ནས་རིན་པོ་ཆེ་ད་ད་ལོ་2018འདི་ད་ང་ཚོ་ཅིག་བོད་མི་སྒྲིག་འཛུགས་ངོས་ནས་ད་རྒྱ་གར་གཙོས་པའི་ད་ཅིག་ཕྱི་རྒྱལ་ད་ཅིག་བོད་པ་གནས་བསྡད་ས་གི་རྒྱལ་ཁབ་ཀྱི་གཞུང་དང་མི་མང་ལ་ཡ་ཐུགས་རྗེ་ཆེ་ཞུ་བྱས་བྱས་ཨ་ནི་ལོ་འཁོར་མ་གཅིག་རིང་ག་ལ་ཡ་ལས་འགུལ་འདུག་སེ་སྤེལ་བསྡད་ཡོད་ར། ད་ད་ལྟ་ཨུ་རུ་སུ་ཆ་མཚོན་པ་རེད་ཞེ་ན་ད་ལོའི་སྤྱི་ཟླ་7པ་ནས་འདུག་སེ་འགོ་འཛུགས་གནང་བྱས་ད་ལྟ་ཐུགས་རྗེ་ཆེ་ཞུའི་ལས་འགུལ་འདི་ད་ལྟ་མུ་མཐུད་ནས་འདུག་སེ་འགྲོ་བསྡད་འདུག་ད་རྩ་བའི་ཆ་ནས་ད་ལྟ་ཨུ་རུ་སུའི་ནང་ལོགས་ལ་ང་ཚོ་བོད་པའི་གི་གྲངས་འབོར་འདི་ད་ཅིག་རོབ་རྩིས་ཞུས་པ་རེད་ཞེ་ན་ག་ཚོད་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ཨུ་རུ་སུའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ལས་འགུལ་བརྗོད་རོགས་དེ་དོན་གཅོད་ནས་འདུག་སེ་ག་འདྲ་ཅིག་གནང་བསྡད་ཡོད་རེད། འདི་ཐོག་ལ་ཡ་ཅིག་གསུང་རོགས། ལགས་རེད། ད་སྤྱིར་བཏང་ཨུ་རུ་སུ་ཁོ་རང་ནང་ལ་ཡ་ད་སྤྱིར་བཏང་ང་ཚོའི་བོད་པའི་གི་ད་བོད་མིའི་མི་འབོར་དེ་ད་ཧ་ཅང་ད་ཉུང་ཉུང་ཅིག་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་ད་ཉུང་བ་གྲངས་རེ་ཅིག་བརྩི་དགོས་རེད། ད་ལྟ་ང་ཚོ་ཅིག་ཐོ་གཞུང་ནང་ལ་ཡ་ད་མི་50 60བར་ཙམ་ལ་དེ་འདྲའི་འདྲ་བོ་ཅིག་བསྡད་བསྡད་ཀྱི་འདུག་སྐབས་རེ་དུ་བ་ཅིག་ཡང་ཁ་ཤས་ཡང་ལོ་གཅིག་གཉིས་རིང་ལ་ཡོང་བཞག་པ་ཡང་རྗེས་ལ་ཕར་རྒྱ་གར་ལ་ཕར་ལོག་ཕྱིན་པ་འདྲ་བ་དེ་འདྲའི་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་ང་ཚོ་གྲངས་ཚད་འདྲ་བོ་དེ་ད་ལྟ་50 60བར་ཙམ་ལ་དེ་ཆགས་བསྡད་ཀྱི་ཡོད་རེད། སོག་པོ་དེ་ང་ཚོའི་ལས་ཁུངས་ཀྱི་ང་ཚོའི་ཁྱབ་ཁོངས་འོག་ཆགས་བསྡད་ཀྱི་ཡོད་རེད། ངོ་མ་ཡིན་ན་ད་སོག་པོ་ནང་ལ་ཡ་བོད་པ་ཧ་ཅང་ཉུང་ཉུང་རེད། དེང་སང་དུས་ཚོད་འདྲ་བོ་ཅིག་བལྟས་པ་ཡིན་ན་ཕལ་ཆེར་ད་སོག་པོ་ནང་ལ་ཡ་ད་ང་ཚོའི་ཧ་གོ་བ་ལ་ཡ་བོད་མི་30 གྲངས་ཅིག་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཁྱེད་རང་འདི་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོའི་2018ཀྱི་ད་ཕྱི་ཟླ་7པའི་གི་ད་ང་ཚོའི་འཁྲུངས་སྐར་གྱི་དུས་ཆེན་ནི་ཐུགས་རྗེ་ཆེ་ཞུ་ལོ་ཅིག་ང་ཚོ་འདུག་འགོ་འཛུགས་ཞུས་པ་རེད། འདི་ང་ཚོའི་ཟླ་བ་གཉིས་ལྷག་ཙམ་ཅིག་རིང་ལ་ཡ་ཨུ་རུ་སུ་གི་རྒྱལ་ས་ཁག་དྲུག་ཅིག་ལ་ཡ་ང་ཚོ་སྐོར་ར་བརྒྱབ་བྱས་བཀྲ་ཤིས་ལྷུན་པོ་གི་དགེ་འདུན་པ་མི་གྲངས་བརྒྱད་ཙམ་ཅིག་ཕེབས་བྱས་ཨ་ནི་ཁོ་རང་ཚོ་དང་ཟུང་འབྲེལ་གྱི་ཐོག་ནས་ང་ཚོ་ཕ་གི་ལ་ཡ་ཅིག་བོད་དོན་སྐོར་ལ་ཡ་གཏམ་བཤད་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ནང་ཆོས་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ཨ་ནི་འཆམ་གཟིགས་འབུལ་ཞུ་ཡ་རེད། ཨ་ནི་པར་གྱི་འགྲེམས་སྟོན་དང་ཨ་ནི་མཛད་རྗེས་ཀྱི་ཅིག་འགྲེམས་སྟོན་དང་དེ་འདྲ་ལ་སོགས་པ་འདུག་ཅིག་མཛད་རིམ་འདྲ་བོ་ཅིག་བཟོས་བྱས་ང་ཚོ་ས་ཆ་ཁག་དྲུག་ཅིག་ལ་ཡ་ད་ང་ཚོ་འདུག་སྐོར་ར་བརྒྱབ་པ་རེད། ཟླ་བ་གཉིས་ཙམ་ཅིག་རིང་ལ་ཡ། འདི་སོང་ཙང་ད་འདིའི་ཐོག་ལ་ཡ་ཅིག་དོ་སྣང་གནང་མཁན་རེད། རྒྱབ་རྩ་གནང་མཁན་རེད། ཨུ་རུ་སུ་མི་དཀྱུས་མའི་ཐོག་ནས་ད་ཅིག་གང་ལ་གང་འཚམ་ཅིག་གནང་བསྡད་ཀྱི་འདུག་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཅིག་བོད་དོན་ཅིག་ནམ་རྒྱུན་ནང་པ་ཡིན་ཟེར་བསྡད་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡིན་ནའི་དེ་ལ་ཡ་ད་གཟིགས་མོ་གཟིགས་ག་ཕེབས་མཁན་རེད། གཏམ་བཤད་ཉན་ག་ཡོང་མཁན་རེད། དེ་གི་དེ་ ད་ང་ཚོའི་མི་རིགས་ད་མི་གསར་པ་རྣམས་ཀྱི་འབྲེལ་བ་རྩ་ནས་མེད་པ་དེ་འདྲའི་མང་པོ་ཅིག་གང་ལ་གང་འཚམ་ཅིག་བྱུང་སོང་བསམ་གྱི་རེད་ཞུ་ཆོག་ཨ་ནི་ཁ་སང་ང་ཚོས་ད་ཕྱི་ཟླ་10པ་11ནང་ལ་ཡ། ཨ་ནི་ང་ཚོ་དེ་ཨུ་རུ་སུ་ཁོ་རའི་ནང་ལ་ཡ། ང་ཚོའི་ཚན་རིག་པའི་གི་ད་ང་ཚོའི་བགྲོ་གླེང་ཅིག་ཚོགས་པ་རེད། ད་ང་ཚོ་དེ་སྲི་ཞུ་ཉམས་ཞིབ་ཁང་ནས་ང་ཚོ་དེ་ང་ཚོ་འཐུས་མི་མི་གྲངས་གཉིས་ཙམ་ཅིག་འདུག་བཏང་གནང་བྱུང་བ་རེད། ད་ག་ནང་བཞིན་ཨུ་རུ་སུ་ཁོ་རའི་ནང་ལ་ཡ། བོད་དོན་གྱི་མཁས་པ་དང་ཨ་ནི་ནང་དོན་རིག་པའི་མཁས་པ། ཨ་ནི་དེའི་ང་ཚོའི་ད་བརྗོད་གཞི་གཙོ་བོ་འགྲོ་བ་དེ་བོད། སོག་པོ། ཨ་ནི་ཨུ་རུ་སུ། དེ་ནས་དེའི་བར་གྱི་ཨ་ནི་ག་ས་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་འབྲེལ་བ་ག་འདྲ་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་ང་ཚོའི་ཆོས་དང་རིག་གཞུང་གི་འབྲེལ་བ་ག་འདྲ་བྱུང་ཡོད་མེད་དེ་འདྲའི་ཐོག་ལ་ཡ་ད་ང་ཚོའི་མཁས་དབང་མང་པོ་ཅིག་གིས་ཁོ་རང་ཚོ་ཅིག་གསུང་བཤད་གནང་བ་རེད། ཁོ་རང་ཚོ་ཉམས་ཞིབ་བྱས་པ་དང་དེ་ཚོ་དེ་ག་རེ་ཟེར་བར་ཁོ་རང་ཚོ་མ་ ཅིག་ལེགས་ཆ་བཟོ་འདྲ་བོ་བྱས་བྱས་ཁོ་རང་ཚོ་མ་གསུང་བཤད་གནང་པའི་སྐབས་དེ་ལ་ཡ། ང་ཚོས་དེ་ལ་ཡ་དྲི་བ་བཏང་ཡ་རེད། དོགས་གཅོད་དོགས་འདྲི་དྲི་ཡ་རེད། ཨ་ནི་ཅིག་བགྲོ་གླེང་འདྲ་བོ་ཅིག་འདི་འདྲས་ཅིག་འདུག་ཚོགས་རྒྱུ་རེ་ཞིག་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཡ་ང་ཚོས་ཕྱི་ཟླ་11གི་ཚེས་ཞག་དུ་བ་ཅིག་ལ་ཡ། ཨ་ནི་ང་ཚོས་ད་ལྟ་ག་རེ་ཟེར་དགོས་རེད། ང་ཚོའི་ད་བོད་གཞུང་ཟེར་ན་རེད། ང་ཚོའི་དེ་བོད་ག་རེ་ཟེར་དགོས་རེད། ནང་པའི་གཞུང་དེ་ཨ་ནི་ཨུ་རུ་སུ་སྐད་ནང་ལ་ཨ་ནི་ད་སྐད་སྒྱུར་བའི་གི་ང་ཚོ་ཚོགས་འདུ་ཅིག་འདུག་ཚོགས་ཡ་ཅིག་འདུག་སྐོར་ཉི་མ་བཞིའི་རིང་ལ་ཡ་ད་ཟབ་སྦྱོང་ཟེར་ན་འགྲིག་གི་མི་འདུག་ད་དེ་ང་ཚོའི་བགྲོ་གླེང་ཟེར་ན་རེད། ཅིག་དེ་འདྲས་ཅིག་ང་ཚོ་འདུག་ཚོགས་ཡ་བྱུང་བ་རེད། ད་དེ་གི་དེ་ཚང་མ་ཨུ་རུ་སུ་ཐུགས་རྗེ་ཆེ་ཞུ་ལུགས་དང་ད་སྦྲགས་ནས་འདུག་དེ་འདྲས་ཅིག་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་གོང་དུ་རིན་པོ་ཆེ་འདི་གསུངས་གནང་སོང་། ད་ལྟ་ཅིག་གི་ཉེ་ཆར་ད་ལྟ་སྤྱི་ཟླ་11གི་ཚེས་6ནས་ཚེས་9བར་ཉིན་གྲངས་བཞིའི་རིང་ག་ལ་ཡ་ད་ལྟ་ལྷན་ཚོགས་ཅིག་གསུངས་གནང་སོང་། ལྷན་ཚོགས་འདི་གི་ད་ཅིག་གི་གལ་གནད་འདྲ་བོ་འདི་ག་རེ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་གཙོ་བོ་འདི་རེད། ད་འདི་འདི་ནང་ལ་ཡ་ད་ཨུ་རུ་སུ་སྐད་ནང་ལ་ཡ། ད་ད་ག་ནང་བཞིན་གྱི་ང་ཚོའི་བོད་དང་འབྲེལ་བ་ཡོད་པའི་རེད། ནང་ཆོས་དང་འབྲེལ་བ་ཡོད་པའི་ཅིག་གི་རྩོམ་རེད། ད་ག་ནང་བཞིན་གཞུང་ཆེན་མོ་མང་པོ་ཅིག་དེ་ཨུ་རུ་སུ་སྐད་ནང་ལ་ཡ་ད་རེད་དེ་རིང་ཁ་སང་བསྒྱུར་དགོས་རེད། དེ་བསྒྱུར་བསྡད་དེ་ད་དེ་ཁོ་རང་ཚོ་གི་ད་རྒྱབ་གཉེར་བཟོ་འདྲ་འགྲོ་དེ་སློབ་སྦྱོང་གནང་ས་མི་འདྲ་བ་མི་འདྲ་བ་ཅིག་ཆགས་བསྡད། དེ་ནང་ལ་ཡ་ད་ཝཱ་ཎ་མཐོ་སློབ་ནས་ཐོན་བཞག་པ་ང་ཚོའི་དེ་ཨ་ཅཱརྱ་ཟེར་གྱི་འདུག་པ། ད་ལྟ་ང་ཚོ་ཨ་ཅཱརྱ་ཐོན་བསྡད་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བལ་ཡུལ་ལ་ཡ་ད་ལྟ་དེ་ལྟེ་གནས་ཁང་ད་ལྟ་མིང་འདི་ད་ལམ་སང་འདི་རང་བྱུང་ཡེ་ཤེས། དེ་ནས་ཐོན་བཞག་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་བླ་མ་ཟུར་པའི་གི་ཆོས་ཚོགས་ད་ལྟ་FPMT་གི་ཁོངས་གཏོགས་ལ་ཡ་ད་ལྟ་དེ་རྡ་རམ་ས་ལ་ལ་ཡ་ཀྲུ་ཤི་ཏྲ། དེ་ནས་ཡང་ཐོན་བཞག་པ་དེ་འདྲའི་ཁ་ཤས་ཤིག་འདུག་ད་ག་ནང་བཞིན་གྱི་སྔོན་མ་གི་90གོ་གྲངས་ནང་དུ་བ་ལ་ཡ་དཔེ་མཛོད་དུ་བ་ཅིག་སློབ་སྦྱོང་གནང་མཁན་དང་ད་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། སྐད་སྒྱུར་མཁན་ད་རིགས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཁོང་ཚོས་སྐད་སྒྱུར་མཁན་དེ་ད་ཚང་མ་ལོ་ཅིག་སྒྱུར་སྟངས་ཀྱི་ད་ག་རེ་ཟེར་དགོས་རེད། ད་སི་ཊལ་ཟེར་ན་ད་བོད་སྐད་ནང་ག་རེ་ཟེར་དགོས་ན། སྒྱུར་སྟངས་ཀྱི་རྣམ་པ་ཟེར་ན་རེད། ཨ་ནི་ཐ་སྙད་སྦྱར་སྟངས་རེད། ཨ་ནི་བརྗོད་བྱའི་རྒྱབ་སྟངས་ད་འདི་ཁོ་མི་འདྲ་བ་མི་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་ཙང་། དེ་ཨ་ནི་དེ་ག་རེ་ཟེར་དགོས་རེད། ང་ཚོས་སྐད་སྒྱུར་གནང་མཁན་འདི་གི་དེ་ཚང་མ་འཛོམས་བྱས། ཨ་ནི་ཚང་མ་ལོག་གིས་ཨ་ནི་ང་ཐ་སྙད་འདི་འདྲས་ཅིག་བེད་སྤྱོད་བཏང་གི་ཡོད། ང་ཚིག་འདི་འདྲས་ཅིག་བེད་སྤྱོད་བཏང་གི་ཡོད། དེའི་རྒྱུ་མཚན་དེ་འདྲས་དེ་འདྲས་ཡིན་ཟེར་བྱས་བྱས་ཨ་ནི་སྐད་སྒྱུར་གཞན་པ་ཚོ་གིས་ཨ་ནི་ཁོ་རང་ཚོས་དྲི་བ་བཏང་ཡ་དེ་ལ་སྐྱོན་བརྗོད་བྱེད་ཡ་དེ་ལ་ཡ་ད་ཅིག་གི་བསམ་ཚུལ་སྟོན་ཡ་གི་ཆེད་དུ་ལ་ཡ་ད་དེ་འདྲའི་འདུག་འཛོམས་པ་དེ་ཐེངས་དང་པོ་འདྲ་བོ་ཅིག་རེད། དེ་ག་ནང་བཞིན་གྱི་ང་ཚོ་མང་པོ་ཅིག་གིས་སྐད་སྒྱུར་ཚང་མ་ལོ་ང་ཚོས་མ་མཁྱེན་དུས་ཧ་མ་གོ་དུས་སྒང་ལ་ཡ་ཁོ་རང་ཚོ་ཕྱག་ལས་ག་རེ་གནང་གི་ཡོད། མ་འོངས་པ་དམིགས་ཡུལ་ག་རེ་ཡོད། ག་རེ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཧ་མ་གོ་དུས་སྒང་ལ་ཡ་ད་དེ་གི་དེ་ཚང་མ་ཚུར་རུག་རུག་ཅིག་བྱས་བྱས་ཨ་ནི་ང་ཚོ་མ་འོངས་པ་ཨ་ནི་ང་ཚོ་ལས་འགུལ་མཉམ་དུ་ག་འདྲ་བྱེད་དགོས་ཀྱི་འདུག་ད་དེ་ཨིན་ཇི་སྐད་དུ་མ་སོང་ན་ནང་ཕན་ཚུན་ལ་ཡ་networking་communication་ཅིག་འབྲེལ་ལམ་རེད། ཨ་ནི་ང་ཚོ་ཅིག་ག་འདྲས་བྱེད་དགོས་ཀྱི་འདུག་ཟེར་བྱས་བྱས་ང་ཚོ་འདི་འདྲའི་ཐོག་ལ་ཡ་ད་བཀའ་མོལ་གནང་ཡ་ད་གཙོ་བོ་འདྲ་བོ་ཅིག་ད་དོན་དག་གཙོ་བོ་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད། ད་ལྟ་རིན་པོ་ཆེ་ད་ལྟ་ད་སྤྱི་ཡོངས་ནས་བཤད་པ་རེད། ད་ལྟ་ཨུ་རུ་སུའི་སྐད་ནང་ལོགས་ལ་ཡ་ནང་པའི་དཔེ་གཞུང་གི་ད་ཅིག་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་རིན་པོ་ཆེ་གིས་ད་ཅིག་གི་ད་ལྟ་ནང་པའི་གཞུང་དཔེ་གཞུང་འདི་ཚོ་ཨུ་རུ་སུའི་སྐད་ནང་ལོགས་ལ་ཡ་ད་ཡིག་སྒྱུར་བྱས་ཡོད་ར། འདི་རིན་པོ་ཆེ་གནད་འགག་ངོས་ནས་ག་འདྲ་འདུག་ཟེར་གྱི་འདུག་ད་འདི་གནད་འགག་ཆེན་པོ་འདི་ངས་རྒྱུ་མཚན་ག་རེ་མཐོང་གི་ཡོད་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན་བཀའ་འགྱུར་བསྟན་འགྱུར་ཆ་ཚང་ཅིག་སྔོན་མ་སོག་སྐད་ནང་ལ་ཡ་ད་བསྒྱུར་གནང་འདུག་བ། བཀའ་འགྱུར་བསྟན་འགྱུར་ཆ་ཚང་ཅིག་ད་དེ་སོག་སྐད་ཁོ་རའི་ནང་ལ་ཡོད་རེད། སོག་སྐད་ནང་ལ་ཡོད་པ་མ་ཟད་པའི་ད་ང་ཚོའི་ སོག་སྐད་རྙིང་པའི་གི་འདི་ནང་ལ་ཡོད་རེད། ད་སོག་ཡིག་རྙིང་པ་དང་ཨ་ནི་སོག་སྐད་རྙིང་པ་ནང་ལ་ཡ་འདི་ཚང་མ་བསྒྱུར་ཚར་བ་རེད། ད་སོག་པོ་འདྲ་བོ་ལྟ་བུ་ལ་ཆ་བཞག་པ་ཡིན་ན་རྙིང་མའི་གི་ཡིག་གཟུགས་ཅིག་ཡོད་རེད་བ། ད་དེ་རྙིང་མའི་ཡིག་གཟུགས་དེ་ཁོ་ཚོ་སྒང་ནས་མར་ད་རིང་པོ་འདྲ་བོ་ཅིག་འདུག་སེ་མར་བྲིས་གནང་གི་ཡོད་རེད། འདི་ཡིག་གཟུགས་འདི་བེད་སྤྱོད་བཏང་གནང་གི་ཡོད་མ་རེད། དེང་སང་ཡིག་གཟུགས་འདི་ད་ཁོ་བོད་སྐད་ལ་ཡ་ད་དམིགས་བསལ་གྱི་མིང་ཟེར་མཁན་མེད་དུས་ག་ལ་ཨིན་ཇི་ནང་ལ་ཡ་ཁྲི་ལིག་ཟེར་གྱི་ཡོད་རེད། ཁྲི་ལིག་གི་ཡི་གེ་འདི་བཏང་གི་ཡོད་རེད། ད་འདི་ཨུ་རུ་སུ་ནས་ཚུར་ལེན་བཞག་པའི་གི་ཡི་གེ་འདི་ཆགས་བསྡད་ཡོད་རེད། དེ་སོང་ཙང་ད་འདི་ཡི་གེ་རྙིང་པ་འདི་ཀློག་མ་ཤེས་དུས་སྒང་ལ་ཡ་ད་འདི་གི་འདི་ཚང་མ་ད་དེང་དུས་ཀྱི་ཡི་གེ་ནང་ཚུར་བསྒྱུར་དགོས་ཀྱི་ཡོད་རེད་བ། འདིའི་རྒྱུ་མཚན་གཅིག་བྱས་རེད་བ། གཉིས་ནས་ད་ཕ་གིའི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་སོག་རིགས་ཁོངས་འདྲ་བོ་ཅིག་ད་བུར་ཡ་ཐུ་བ་ཀལ་མུག་འདི་གི་འདི་ཆ་བཞག་པ་ཡིན་ན། ས་གནས་ཚང་མ་ལོ་ད་འདི་ཁོང་ཚོའི་སྐད་ཉིན་རེ་ཉིན་རེ་གི་སྐད་བེད་སྤྱོད་བཏང་བསྡད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ཨུ་རུ་སུ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་བུར་ཡ་སྐད་ནང་ལ་བསྒྱུར་བ་ཡིན་ན། ཧ་ལམ་ད་བགྲེས་པ་ཚོ་མ་གཏོགས་གཞོན་པ་ནང་ནས་དེ་བེད་སྤྱོད་བཏང་མཁན་ཡོད་མ་རེད། ཐུ་བ་ལའི་ད་ག་རང་རེད། བུར་ཡ་ཐུ་བ་ཀལ་མུག་ལའི་ད་ག་རང་ཆགས་བསྡད་རེད། དེ་སོང་ཙང་ད་མང་མོས་ཀྱི་ད་མང་ཚོགས་ཀྱི་ད་ཉིན་རེའི་སྐད་བེད་སྤྱོད་བཏང་བསྡད་དེ་ཨུ་རུ་སུ་སྐད་ཆགས་བསྡད་ཀྱི་ཡོད་ཙང་འདི་ཨུ་རུ་སུ་སྐད་ནང་ལ་བསྒྱུར་ཡག་གི་ད་ཁོ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་པའི་གི་ད་དེ་རིང་སང་ཨ་ནི་མི་རབས་གསར་པ་ད་ཨུ་རུ་སུ་ཁོ་རའི་ནང་ལ་ཡ་ཨུ་རུ་སུ་ད་མི་རིགས་དཀར་པོ་ཟེར་དགོས་རེད་བ། ཁོ་རང་ཚོ་ནང་ལ་ཡ་ད་ང་ཚོའི་ནང་དོན་རིག་པའི་ཐོག་ལ་ཡ་ཁོ་རང་ཚོ་དོ་སྣང་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་ཙང་དེའི་རྒྱུ་མཚན་ལ་བརྟེན་བྱས་ཨུ་རུ་སུ་སྐད་ཁོ་རའི་ནང་ལ་ཡ་ད་འབབ་ཡ་དེ་ད་ང་ཚོ་ད་གནད་འགག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ལགས་སོ། ད་ལྟ་རིན་པོ་ཆེ་ད་ལྟ་ཅིག་ཨུ་རུ་སུའི་སྐད་ནང་ལོགས་ལ་ནང་པའི་དཔེ་གཞུང་ཡིག་སྒྱུར་བྱས་འདིའི་ནང་ལ་ཡ་ད་ཅིག་བོད་པའི་གི་ད་ཅིག་ལོ་ཙཱ་བ་འདི་འདྲས་ཀྱི་རམ་འདེགས་འདི་འདྲས་ཞུ་གི་ཡོད་རེད། ག་འདྲ་རེད། ད་འདི་ན་ང་ཚོས་ད་ལྟ་ལོ་ཙཱ་བ་མང་ཆེ་བ་ཞིག་ད་ལྟ་ང་ཚོའི་འདི་ནང་ལ་ཡ་ད་ཨུ་རུ་སུ་མི་རིགས་གང་ལ་གང་འཚམ་ཅིག་ཡོད་རེད། ཨ་ནི་ཐུ་བ་ཡོད་རེད། བུར་ཡ་ཏི་ཡང་ཡོད་རེད། ཀལ་མུག་ཡང་ཡོད་རེད། ད་འདི་ནང་ལ་ཡ་ང་ཚོས་སྤྱིར་བཏང་དངོས་གནས་ངའི་ནམ་རྒྱུན་སྐྱོན་བརྗོད་ཅིག་བྱས་བསྡད་ཀྱི་ཡོད། ད་འདི་ནང་ལ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་ཟེར་ན། བུར་ཡ་ཐུ་བ་ཀལ་མུག་གསུམ་འདི་ང་ཚོའི་ནང་པའི་སྤྱི་མཐུན་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས་ང་རང་ཚོ་འདི་བོད་དོན་རིག་པ་རེད། ནང་དོན་རིག་པའི་གི་མཁས་པ་འདི་མང་བ་དགོས་ཀྱི་འདུག་ང་རང་ཚོ་གི་ཆོས་དང་རིག་གཞུང་འདི་གི་ནང་པའི་གི་རིག་གཞུང་ཆགས་བསྡད་ཡོད་རེད། ནང་པའི་ཆོས་ཆགས་བསྡད་ཡོད་རེད། འདི་སོང་ཙང་ང་ཚོས་ད་ཨིན་ཇི་སྐད་དུ་མ་སོང་ན་སི་པེ་ཤ་ལིསི་འདི་ང་ཚོའི་ཁྱད་ལས་པ་ཟེར་ན་རེད། འདི་མང་ཆེ་བ་ཅིག་ང་ཚོས་འདི་ནང་པའི་གི་སྤྱི་མཐུན་རྒྱལ་ཁབ་ནས་བཏོན་དགོས་ཀྱི་འདུག་ཐོན་པ་ཅིག་དགོས་ཀྱི་འདུག་ཟེར་བྱས་བྱས་ངས་ནམ་རྒྱུན་བསམ་འཆར་འདི་བཏོན་བསྡད་ཀྱི་ཡོད། ཡིན་ནའི་ལས་ད་ས་གནས་འདི་ཚོ་ནས་ང་ཚོས་གསུང་སྒྱུར་གནང་མཁན་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཀལ་མུག་ནས་མི་གཅིག་བྱས། ཐུ་བ་ད་ལྟ་ད་གནས་ཚད་མཐོ་པོ་ཐོག་ནས་ཞུ་གི་ཡོད། ད་གནས་ཚད་མཐོ་པོ་ཐོག་ནས་ང་ཚོའི་ཀལ་མུག་ནས་ཐོན་བཞག་པ་ཉི་མ་ཕ་གི་ཝཱ་ཎ་མཐོ་སློབ་ནས་ཐོན་བཞག་པ་བེམ་བེ་མི་ཐུ་རི་ཡོབ་ཟེར་གྱི་ཡོད་རེད། ད་ནང་བཞིན་གྱི་ཐུ་བ་ནས་ཡང་ཨ་ཅར་ཡ་ཐོན་པ་ཆེ་ཆེན་བ་ཡི་ཟེར་གྱི་ཁོ་རང་ཕྲུ་གུ་ཅིག་ཡོད་རེད། ཁོ་རང་ཚོ་ད་དཔེ་གནས་ཚད་མཐོ་པོ་ཐོག་ནས་ཡང་དེ་འདྲས་ཅིག་འདུག་སྐད་སྒྱུར་དང་ཅིག་ད་ཡིག་ཐོག་རེད། ངག་ཐོག་ནས་ཅིག་ཁོ་རང་ཚོ་སྐད་སྒྱུར་གྱི་གནས་ཚད་མཐོ་པོ་ཞེ་པོ་ཅིག་ཆགས་བསྡད། སྐད་སྒྱུར་གཞན་པ་མང་ཆེ་བ་ཅིག་ད་དེ་ང་ཚོ་ཨུ་རུ་སུ་མི་རིགས་ཆགས་བསྡད། ད་ཁོ་རང་ཚོ་དེ་ཁག་ཅིག་ཨིན་ཇི་སྐད་ནས་ཚུར་ཨུ་རུ་སུ་སྐད་ལ་བསྒྱུར་དགོས་རེད། ཁག་ཅིག་ཨིན་ཇི་སྐད་དང་བོད་སྐད་གཉིས་ཟུང་འབྲེལ་གྱི་ཐོག་ནས་ཚུར་བསྒྱུར་གནང་དགོས་རེད། ད་འདི་ནང་ལ་ད་སྣ་མིན་སྣ་ཚོགས་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ཅིག་ང་ཚོའི་སྐད་སྒྱུར་བྱེད་མཁན་གང་ལ་གང་འཚམ་ཅིག་ཡོད་རེད་དེ། དེ་འདི་ནང་ལ་ཤུགས་ཆེ་བ་ཅིག་དེ་ཨུ་རུ་སུ་མི་རིགས་ཆགས་བསྡད་ཤག་ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་གི་ཨུ་རུ་སུའི་སྤྱིའི་ནང་ལ་ཡང་ནང་ཆོས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་དུས་རྒྱུན་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ཡང་ཡང་ཕེབས་བསྡད་དེ། ད་ང་ཚོ་ནང་པ་དེ་ཚོ་ནང་པ་ཚོ་ད་དུས་རབས་21པའི་གི་ནང་པ་བྱེད་དགོས་རེད་འདི་ཟེར་དུས་ཅིག་དད་པ་རྐྱང་རྐྱང་ལ་མ་འགྲོ་བ་བྱས་ནང་པའི་གི་ཆོས་དེ་སློབ་གཉེར་བྱས་ཏེ་གལ་ཆེན་པོ་རེད་ཟེར་བྱས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་ཡང་ཕེབས་བསྡད་ཡོད་པ། ད་འདིའི་ཐོག་ནས་བཤད་པ་རེད་ད་ལྟ་ཨུ་རུ་སུའི་ནང་ལོགས་ལ་ཡང་ནང་པའི་ཆོས་ལ་ཡང་སློབ་གཉེར་དང་ཅིག་དོ་སྣང་དང་འབད་བརྩོན་འདི་ཅིག་རིན་པོ་ཆེ་ག་འདྲ་འདྲ་བོ་ཅིག་གནང་ཡོད་ཟེར་གྱི་འདུག་ད་འདི་ངས་ད་ལྟའི་ཆ་ལ་ཡ་ཨུ་རུ་སུ་ཁོ་རང་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་ད་ཅིག་དོ་སྣང་ཤུགས་ཆེ་རུ་འགྲོ་གི་འདུག་ད་ག་ནང་བཞིན་གྱི་ད་ཁྱབ་ཆེ་རུ་འགྲོ་གི་འདུག་ད་ཡིན་ནའི་ང་ཚོས་ཁྱབ་ཆེ་རུ་འགྲོ་གི་འདུག་ཟེར་ཡ་ད་དོ་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར་ཡ་དེ་ཚང་མ་ལོ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་ཆོས་ཕྱོགས་ཀྱི་ངོ་བོ་ཐོག་ནས་དེ་དོ་སྣང་དེ་སླེབས་ཀྱི་ཨ་ཡོད་མ་ཡོད་ཅིག་རེད། ད་མང་པོ་ཅིག་ཁོ་ནང་པའི་ལྟ་གྲུབ་ལ་ཡང་དོ་སྣང་བྱེད་མཁན་ཁག་ཅིག་བྱས། ཨ་ནི་ཁག་ཅིག་ཡང་ནང་པའི་གི་ཚན་རིག་ཐོག་ནས་ཡང་དོ་སྣང་གནང་མཁན་ད་ཁག་ཅིག་ཆགས་ཏེ། ད་དཔེ་ཆ་བཞག་པ་ཡིན་ན་ཁྱེད་རྣམ་པ་ཚོ་ཕལ་ཆེར་ཚང་མ་ལོ་མཁྱེན་མདོག་ཁ་པོ་རེད། 2017ནས་བཟུང་སྟེ་ང་ཚོ་ཨུ་རུ་སུ་གི་ཚན་རིག་པ་དང་ནང་པའི་གི་མཁས་དབང་བར་ལ་ཡང་བགྲོ་གླེང་ ད་ད་ལྟ་བར་དུ་ཐེངས་མ་གཉིས་ཚོགས་གནང་བ་རེད། ད་ཚན་རིག་པ་འདི་གི་འདི་ལྟ་བུ་འདི་ཆ་བཞག་པ་ཡིན་ན་ཁོང་ཚོ་དོ་སྣང་གནང་ཡ་འདི་ག་རེ་ལ་དོ་སྣང་གནང་དགོས། ཆོས་ཕྱོགས་ཀྱི་ངོ་བོ་ཐོག་ནས་ཁོང་ཚོས་འདི་དོ་སྣང་གནང་དགོས་པ་མ་རེད། ཁོང་ཚོ་གནང་ཡ་འདི་ལྟ་གྲུབ་དང་ཨ་ནི་ཚན་རིག་པ་ཡིན་པའི་ཚན་རིག་གི་ནང་པའི་ཚན་རིག་ཐོག་ནས་འདི་ཁོ་རང་ཚོ་དོ་སྣང་ཤུགས་ཆེན་པོ་ཞིག་གནང་བསྡད་དགོས་རེད། དེ་སོང་ཙང་ད་ད་ལྟའི་ཆ་ལ་ཡ་ད་ང་ཚོའི་སྤྱི་ཚོགས་ཁོ་རའི་ནང་ལ་ཡ་ད་འདི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་དེ་དོ་སྣང་གནང་མཁན་དེ་ད་ཁག་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ད་ཕྱོགས་གཅིག་ནས་འདི་ཡག་པོ་ཞེ་དྲག་རེད། ལྟ་གྲུབ་ཐོག་ནས་དེ་དོ་སྣང་གནང་མཁན་ཤུགས་ཆེན་པོ་ཅིག་ཡོད་རེད། ངས་ནམ་རྒྱུན་སྐབས་རེ་སྐབས་རེ་དུ་བ་ཅིག་ས་གནས་ག་བ་ཕྱིན་པ་ཡིན་ན་གཏམ་བཤད་བྱེད་ཀྱི་ཡོད། བྱེད་ཀྱི་ཡོད། བྱེད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོས་དྲི་བ་དྲིས་ལན་ཡང་བྱེད་ཀྱི་ཡོད། ད་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཡ་དྲི་བ་བཏང་སྟངས་ཁོ་རང་ནས་ཧ་གོ་གི་འདུག་ཁོ་རང་ཉམས་ལེན་པ་ཅིག་གིས་དྲི་བ་བཏང་སྟངས་དང་། ཡང་ཅིག་ཁོ་རང་ཅིག་གི་ལྟ་གྲུབ་ཀྱི་ངོ་བོ་ཡིན་པའི་ཐོག་ནས་ཁོ་རང་དོ་སྣང་ཅིག་སླེབས་ཀྱི་ཡོད་ཙང་དྲི་བ་བཏང་སྟངས་ནས་ད་ཕལ་ཆེར་ཅིག་ཧ་གོ་འགྲོ་གི་འདུག་བ། དེ་སོང་ཙང་ད་འདི་ནང་ལ་ཡང་མི་འདྲ་བ་མི་འདྲ་བ་ཡོང་གི་འདུག་ཡིན་ན་ཡང་ད་འདི་འདྲའི་ཨུ་རུ་སུ་ད་ལྟ་བའི་འཛམ་གླིང་སྤྱིའི་གི་ད་ཁོ་ས་བཀྲ་ལ་གཟིགས་པ་ཡིན་ན། ས་ཆ་ཆེ་ཤོས་དང་རྒྱ་ཆེ་ཤོས་དང་རྒྱལ་ཁབ་ཆེ་ཤོས་འདི་ད་ཨུ་རུ་སུ་ཆགས་བསྡད་ཡོད་རེད། པའི་ཡུ་རོབ་ནས་ཨ་ནི་པའི་ཨེ་ཤི་ཡ་བར་དུ་ལ་ཡ་ད་དེ་འདྲའི་གི་ད་ཅིག་རྒྱ་ཆེན་པོ་ཅིག་ཆགས་དུས་སྒང་ལ་ཡ། ད་ངས་ནམ་རྒྱུན་བསམ་བློ་ལ་ཡ། འདི་ནི་མ་འོངས་པ་ལ་ཡ་པའི་ཤར་ཕྱོགས་དང་པའི་ནུབ་ཕྱོགས་བར་གྱི་ད་ཟམ་པ་འདྲ་བོ་ཅིག་དེ་ཨུ་རུ་སུ་དེ་ངོས་འཛིན་བྱས་བསྡད་ཀྱི་ཡོད། དེ་སོང་ཙང་ད་འདིའི་ཕྱོགས་ལ་ཡ། མ་འོངས་པ་ལ་ཡ་ང་རང་ཚོ་ད་ཅིག་གི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་རེད། འཆར་གཞི་ག་འདྲ་ཅིག་སྤེལ་བ་ཡིན་ན་རེད། དེ་ང་ཚོའི་དམིགས་ཡུལ་བཟང་པོ་ཅིག་དང་གྲུབ་འབྲས་ཡག་པོ་ཅིག་ཐོན་ཡ་ཅིག་དེ་ངས་དེ་འདྲ་ཞིག་མཐོང་གི་འདུག་ད་ཡིན་ན་ཡང་ག་རེ་ཟེར་བ། ད་དེ་གཙོ་བོ་ལས་ཀ་བྱེད་མཁན་རེད། དེའི་ཐོག་ལ་ཡ་ད་ཅིག་དེའི་ཐོག་དེའི་ལམ་དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་རེད། དགོངས་པ་བཞེས་མཁན་རེད། འཆར་གཞི་འདིང་མཁན་རེད། ད་དེ་ང་ཚོ་མ་འདང་པའི་ད་ཅིག་གོ་ད་ལྟ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཕྱི་ནང་ང་ཚོ་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་མ་འོངས་པ་དེ་ཨུ་རུ་སུ་ནང་ལ་ཡ་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ཆོས་ཕྱོགས་ཐོག་ནས་རེད། ལྟ་གྲུབ་ཐོག་ནས་རེད། ཚན་རིག་ཐོག་ནས་ཅིག་དངོས་གནས་དྲང་གནས་དཔེ་ལས་འགུལ་ཆེན་པོ་ཅིག་སྤེལ་ཐུབ་ཀྱི་རེད་བསམ་པའི་ཅིག་ང་དེ་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་མཐའ་མ་འདི་ལ་འདི་བཀའ་འདྲི་ཞུ་ཡི། ད་ཅིག་ད་ང་རང་ཚོ་བོད་དང་སོག་པོ་གཉིས་འདི་ད་ལོ་རྒྱུས་ཐོག་ནས་བཤད་པ་རེད་ན་ད་ཅིག་ཆོས་དང་ཆབ་སྲིད་གང་གི་ཐོག་ནས་ད་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་ད་རྩ་བའི་ཅིག་བགྲོ་གླེང་བྱས་པ་རེད་ན་དུས་ཚོད་རིང་པོ་འགོར་གྱི་རེད། ཅིག་མང་པོ་ཞུ་ཡ་ཡོད་རེད། ད་ཡིན་ནའི་ད་དེང་སྐབས་ད་ང་རང་ཚོ་ད་ཅིག་བོད་འདི་བོད་ས་ཤོར་བྱས་ད་བཙན་བྱོལ་ལ་གནས་བསྡད་པའི་སྐབས་སུ་ལ་ཡ་ད་དེང་སང་གི་གནས་སྟངས་བལྟས་པ་རེད་ན་ཅིག་སོག་པོ་དང་ད་ག་ནང་བཞིན་ད་བཙན་བྱོལ་ནང་ཡོད་པའི་གི་དགོན་སྡེ་སྒྲིག་འཛུགས་མང་པོ་ཅིག་ཡོད་རེད། དེ་ཚོའི་བར་ལ་ད་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ནི་རེད། ཤེས་ཡོན་གྱི་ཐོག་ནས་ནི་རེད། སྨན་རྩིས་ཐོག་ནས་ནི་རེད། རིག་གཞུང་གང་ཅིའི་ཐོག་ནས་ད་ཅིག་འབྲེལ་ལམ་འདི་དེང་སྐབས་རིན་པོ་ཆེ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ལགས་རེད། ད་འདི་ངས་སྔོན་མ་ནས་ཞུས་བསྡད་ཀྱི་ཡོད། ངས་ཞུ་ཡས་འདི་ད་ག་རེ་རེད་ཟེར་ན། ང་ཚོའི་བོད་ཀྱི་ད་ཕྱི་རྒྱལ་གྱི་གྲོགས་པོ་རྙིང་ཤོས་དང་ངོ་ཤེས་རྙིང་པ་འདི་རྙིང་ཤོས་འདི་ད་སོག་པོ་ཆགས་བསྡད་ཡོད་རེད། འདི་རྗེས་ལ་ཡ་ད་ཨུ་རུ་སུ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ང་ཚོས་ད་ལྟ་ཡུ་རོབ་དང་ཨ་རི་དང་དུ་བ་ལ་ཡ་ང་ཚོའི་འབྲེལ་བ་བྱུང་པ་འདི་ད་འདས་པའི་གི་ད་ལོ་ངོ་50་ནང་ལ་ཡ་ད་འབྲེལ་བ་གསར་དུ་བྱུང་བཞག་པ་ཅིག་རེད། འདི་ང་ཚོས་ཞེ་པོ་ཅིག་ཧང་སང་ས་ར་བྱེད་ཀྱི་འདུག་བ། དེ་བས་ཀྱི་ཨ་རི་དང་འབྲེལ་བ་བྱུང་བ་རེད། ཨ་རིའི་སྲིད་འཛིན་ཐུག་པ་རེད། ཨ་རིའི་གྲོས་ཚོགས་ནང་དེ་ཕྱོགས་གཅིག་ད་འདི་གལ་ཆེན་པོ་དེ་རེད། དེ་ང་ཚོས་ཅིག་ཧང་སང་ས་འདི་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོས་སྐབས་རེ་སྐབས་རེ་ང་ཚོའི་བོད་ཀྱི་གྲོགས་པོ་རྙིང་ཤོས་དང་ཨ་ནི་ག་རེ་ཟེར། ཆོས་དང་རིག་གཞུང་གི་འབྲེལ་བ་རྙིང་པ་ད་རྙིང་ཤོས་འབྲེལ་བ་ཡོད་ས་འདི་ང་ཚོས་སྐབས་རེ་ཡང་དེ་ཐུག་ཤོས་དང་བརྗེད་འགྲོ་གི་མིན་འགྲོ་བསམ་བསམ་རེ་ཅིག་ང་ཡང་དེ་ནམ་རྒྱུན་རྟག་པར་ཅིག་འདི་བཤད་བསྡད་ཀྱི་ཡོད། ད་ཡིན་ན་ད་ལྟའི་ཆ་ལ་ང་ཚོས་བསམ་བློ་ཞིག་བཏང་དུས་སྒང་ལ་ཡང་ང་ཚོས་ད་ལྟ་འབྲེལ་བ་ཤུགས་ཆེ་རུ་འགྲོ་བསྡད་དེ་ཆོས་ཕྱོགས་དང་འདི་གཅིག་པུ་གི་ད་ཆོས་ཕྱོགས་དང་ཆོས་དང་རིག་གཞུང་ཐོག་ནས་ང་ཚོའི་འབྲེལ་བ་འདི་ད་གཏིང་ཟབ་རུ་ཅིག་འགྲོ་བསྡད་ཡོད་རེད། ད་གསར་དུ་ད་ཡར་སླར་གསོ་བྱས་ཏེ་ད་ང་ཚོ་ཆོས་དང་རིག་གཞུང་ཁོ་རའི་གཅིག་པུ་ཐོག་ལ་ཡར་ད་དེ་ང་ཚོ་ཡར་སླར་གསོ་བྱས་བསྡད་ཡོད་རེད་མ་གཏོགས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཏོག་ཙམ་འཐུས་ཤོར་ཕྱིན་པའི་བཟོ་འདྲ་འདྲ་བོ་ཞིག་འདུག་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་མང་པོ་ཅིག་ཡོད་རེད། དེ་གའི་ནང་ལ་ཡ་དེ་རིང་སང་ཨ་ནི་པའི་སོག་པོ་ཁོ་རའི་ནང་གི་ཆབ་སྲིད་གནས་སྟངས་ག་འདྲ་རེད་ཤག་སོག་པོ་གཞུང་ངོས་ནས་ཨ་ནི་ང་ཚོའི་དེ་དེང་དུས་ཀྱི་ང་ཚོའི་གནས་སྟངས་ཐོག་ལ་ཡ་དགོངས་གཞི་ག་འདྲ་འདུག་བསམ་ཚུལ་ག་འདྲ་འདུག་འཆར་གཞི་ག་རེ་འདུག་དེ་ཕལ་ཆེར་ཧ་ལམ་ད་མཁྱེན་མཁན་ཧ་ཅང་དཀོན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ང་ཚོའི་གི་ཕར་སོག་པོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་འཆར་གཞི་ག་རེ་བཏིང་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་ང་ཚོས་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་དེ་ང་ཚོས་ཏོག་ཙམ་མ་འདང་པ་དང་མ་སྙོབ་པ་ཅིག་དེ་ཏོག་ཙམ་འཐུས་ཤོར་འགྲོ་གི་མེད་འགྲོ་བསམ་བསམ་རེ་ཞིག་འདུག་ད་ཡིན་ནའི་ད་ནང་བཞིན་གྱི་ད་སོག་པོ་ནང་གཅིག་པོ་མིན་པ་ད་ཨུ་རུ་སུ་ཁོ་རའི་ནང་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔོན་མ་སྐུ་ཕྲེང་13་པ་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་ དེ་ནས་ཕར་ཅིག་ག་རེ་ཟེར་དགོས་རེད། སྐུ་ཚབ་ཅིག་བཏང་གནང་བ་རེད། སྐུ་ཚབ་བཏང་ཡས་དེ་མཚན་ཞབས་ཨ་ནི་ད་ངག་དབང་རྡོ་རྗེ་ཟེར་གྱི་རེད། ད་བོད་སྐད་ནང་ལ་ཡ་ཁོ་རང་ཚོ་བུ་རི་ཡ་སྐད་ནང་ལ་ཨག་དབང་རྡོ་རྗེ་ཟེར་གྱི་རེད། ཁོ་རང་ཨ་ནི་པའི་ཨུ་རུ་སུ་གི་ཨ་ནི་ཚར་རྒྱལ་པོ་ཟེར་བ་རེད་བ། ད་དེ་ལ་ཡ་མཇལ་འཕྲད་འདུག་བཀའ་མོལ་དེ་འདྲས་ཅིག་ད་ཕར་ཚུར་ད་ཡིག་འབྲེལ་ཤུགས་ཆེན་པོ་ཅིག་བྱུང་གནང་འདུག་བ། ད་དེ་བོད་ནང་ལ་ཡ་ད་རྒྱ་གར་གྱི་དབྱིན་ཇི་ཨ་ནི་བོད་ནང་ལ་ཡོང་ཡ་གི་ད་ཁོ་ཉེན་ཁ་འདྲ་བོ་ཅིག་ཉེན་ཁ་འདྲ་བོ་ཅིག་བྱུང་བྱས། ཨ་ནི་དེ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་རྒྱབ་རྩ་དགོས་ཀྱི་ཡོད་ཙང་། ཨ་ནི་དེ་ཁོ་དེ་མཚན་ཞབས་རྡོ་རྗེ་ཡབ་ཨ་ནི་ཨུ་རུ་སུ་གི་རྒྱལ་པོ་ལ་ཡ་བཀའ་མོལ་གནང་ཡ་དེ་འདྲའི་ད་ལོ་རྒྱུས་མང་པོ་ཅིག་ད་ཁྱི་འདིའི་ཐོག་ལ་ཡ་ད་གནས་ཚུལ་གསལ་པོ་ཅིག་མཁྱེན་མདོག་ཁ་པོ་རེད། དེ་འདྲ་སོང་ཙང་ད་འདི་ང་ཚོ་ཆབ་སྲིད་ཀྱི་ད་འབྲེལ་ལམ་ཅིག་ད་སྔོན་མ་ནས་འདུག་བྱུང་བསྡད་འདུག་བ། དེ་སོང་ཙང་ད་འདི་བར་སྐབས་ཅིག་ལ་ཡ་ད་ཁོ་ཨུ་རུ་སུ་དེ་དམར་པོ་དབང་དུ་གྱུར། བོད་ནང་ལ་ཡ་ད་ང་ཚོའི་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་རྗེས་ད་ང་ཚོའི་འབྲེལ་ལམ་དེ་ཆད་པ་རེད། དེ་ནས་1991 92 93ནས་རིམ་པས་རིམ་པས་ནི་ང་ཚོའི་འབྲེལ་བ་དེ་ཡར་སླར་གསོ་ཅིག་བྱེད་ཐུབ་པ་རེད། ད་ཡིན་ན་ད་ལྟ་འབྲེལ་བ་སླར་གསོ་བྱེད་ཡ་དེ་ང་ཚོའི་ཆོས་དང་རིག་གཞུང་འབྲེལ་བ་དེ་ང་ཚོས་སླར་གསོ་བྱེད་ཐུབ་པ་དེ་ང་ཚོ་དགའ་བསུ་རེད། རྗེས་སུ་ཡི་རང་ཡོད་རེད། ཕར་ཕྱོགས་ཚུར་ཕྱོགས་གཉིས་ཀའི་ཐོག་ནས་དངོས་གནས་ཧུར་ཐག་པ་དང་གནང་བ་རེད། དེ་ན་ང་ཚོའི་ཆབ་སྲིད་ཀྱི་ཐོག་ནས་ང་ཚོས་འདི་བལྟས་ཤིང་ང་ཚོས་དེ་ལ་ཡ་ད་ཐུགས་ཤོར་འགྲོ་མི་འགྲོ་བསམ་བསམ་ཅིག་ང་ཡ་དེའི་བསམ་བློ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་ཡིན་ན་མང་པོ་ཅིག་གིས་གསུང་དགོངས་པ་ད་དེ་འདྲས་བསམ་མ་སྲིད་པ་ཅིག་མ་རེད། ད་དེ་དོན་གཅོད་ལས་ཀ་རེད། དོན་གཅོད་ཁང་གི་ལས་ཀ་རེད་ཟེར། དེ་ཁོ་རང་ཚོས་ཀྱིས་མ་བྱས་ན་ང་ཚོས་བྱེད་གལ་ཡོད་མ་རེད་ཟེར་དེ་འདྲའི་གསུང་སྲིད་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་འདི་ངའི་བསམ་བློ་ལ་ཡ་དེ་ཁོ་ལས་ཁུངས་གཅིག་ལ་ཡ་རག་ལས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ང་ཚོའི་སྡེ་ཚན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོའི་དེ་དབུས་བོད་མིའི་སྒྲིག་འཛུགས་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འོག་ལ་ཡ་དེ་ཁོ་སྡེ་ཚན་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ད་དེ་འདྲའི་ང་ཚོ་དགོངས་པ་བཞེས་དགོས་ཡ་དང་དེ་ལ་ཡ་ད་ཅིག་ཐུགས་ཤོར་མ་འགྲོ་བའི་ཐོག་ནས་ད་ང་ཚོས་འབད་བརྩོན་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ད་ང་ཚོས་འབད་བརྩོན་ཅིག་བྱས་ཏེ་བྱེད་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་བསམ་པ་ནང་བཞིན་གྱི་ཁོ་དེ་རིང་འཆར་གཞི་བཏིང་པ་དེ་ཁོ་སང་ཉིན་ཉི་མ་གཉིས་གསུམ་ནང་ལ་འགྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ང་ཚོ་ད་འབད་བརྩོན་བྱས་ཏེ་བྱེད་བཞིན་པ་འདྲ་བོ་ཅིག་རེད། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་གླེང་མོལ་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་འདི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཉེ་ཆར་རྡ་རམ་ས་ལ་ལ་ཡ་གཞུང་འབྲེལ་ལས་དོན་ཞིག་དང་འབྲེལ་བའི་ཐོག་ནས་འདུག་སེ་ཕེབས་པ་དང་བསྟུན་ནས། ཨ་ནི་ཨུ་རུ་སུའི་སྐུ་ཚབ་དོན་གཅོད་ཀྱི་སྤྱིའི་གི་ལས་དོན་གནང་ཕྱོགས་དང་། ད་ག་ནང་བཞིན་གྱི་ཅིག་ཨུ་རུ་སུའི་ནང་ལ་ཡ་ཅིག་ནང་པའི་ཆོས་ལ་ཡ་སློབ་གཉེར་དང་དོ་སྣང་འདི་གང་འདྲ་ཡོད་མེད་འདིའི་ཐོག་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། རིན་པོ་ཆེ་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་།